ཕྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་རྩིས་འགོ་20པ་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་ཐོག་ནས་དེ་ལ་འབྲེལ་བ་བཏགས་བྱས། སྤྱི་འཐུས་གཅིག་གིས་སྤྱིར་བཏང་འདི་ནང་གླེང་སློང་མ་དོལ་རྒྱལ་དང་འབྲེལ་བའི་སྐོར་ལ་གླེང་སློང་མ་བྱེད་གསུངས་པ་རེད། དེའི་རྗེས་ནས་ཁོང་གིས་ཅིག་གསུངས་སོང་། ད་གླེང་སློང་མ་བྱེད་གསུངས་ན་ད་དེ་འདྲ་ཡིན་གྱི་རེད་བསམ་དུས་སྒང་ལ་ཡང་བསྐྱར་གོ་སྐབས་གཉིས་པ་དེ་སྒང་ལ་ཤུགས་ཆེན་པོ་ཅིག་གསུངས་ཡོང་དུས། ག་འདྲ་འདྲ་ཅིག་ཡིན་ན་བསམ་བསམ་དོགས་པ་ཅིག་སྐྱེས་སོང་། དེ་ཡིན་ཙང་། དང་པོ་ལྷ་རེད་ཟེར། གཉིས་པ་འདྲེ་རེད་ཟེར་ནས་བཀའ་མོལ་ཅིག་བཤད་སོང་། དོལ་རྒྱལ་དང་པོ་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་སུ་བྱུང་བ་རེད། རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་སུ་འདྲེ་རང་ལ་ངོས་འཛིན་བྱས་ཡོད་རེད་མ་གཏོགས་དེ་ལྷ་ལ་ངོས་འཛིན་བྱས་ཡོད་མ་རེད། དེ་འདྲེ་རང་ལ་ངོས་འཛིན་བྱས་པའི་གི་ད་ལྟ་གསུང་རྩོམ་འདི་ཕྱག་བྲིས་སྤྱི་འཐུས་གོང་དུ་སྐྱོར་བ་ད་ག་རང་རེད། དམ་མིན་དམ་འཛིན་གྲགས་པ་རྒྱ་མཚོ་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་བོ་འདི། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། མགོན་ཁྱོད་དཔུང་གཉེན་མ་མཛད་མཐའ་འོག་རློག་ཟེར་གི་ཚིག་དེ་རེད། ནམ་ཡང་ལྷ་ལ་བརྩི་མྱོང་མ་རེད། གཏོར་མ་ཕུལ་བ་རེད། གཏོར་མ་སྤྲད་པ་རེད། ཕུལ་རེད་ཟེར་རྒྱུ་མ་རེད། ཁྱི་ལ་ཡིན་ན་ལྟོ་སྤྲད་ན་ཚུར་གཞུག་གཡུག་ཤེས་ཀྱི་རེད། ཡིན་ན་ཡང་འདྲེ་ངན་དེ་གིས་གཏོར་མ་སྤྲད་པ་ཡག་པོ་ཅིག་ཟ་མ་བསྡད་བྱས་ནས་ཚུར་ཡ་མི་དགེ་ལོང་པ་གང་བྱས་པ་རེད། བྱས་པ་ཡིན་ཙང་། ཆོས་འདུལ་བ་དང་མཐུན་པའི་ཐོག་ནས། རྩོད་པ་ཆོས་ཕྱོགས་སུ་ཞི་བར་བྱེད་པའི་འདུལ་བའི་ནང་ལ་ན་ཐུར་གསུངས་པ་ནང་བཞིན་གྱི་ཕྱག་ལེན་བསྟར་བྱས། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པ་རེད། ཡར་ལངས་འདི་གཉིས་ཀྱི་སྤྱི་འཐུས་བདག་ལ་མཚོན་པ་ཡིན་ན་ཆོས་བརྒྱུད་དགེ་ལྡན་པ་རེད། བླ་མ་ཡང་འཇམ་པའི་དབྱངས་རེད། ཡི་དམ་ཡང་འཇམ་པའི་དབྱངས་རེད། སྲུང་མ་ཡང་འཇམ་པའི་དབྱངས་རེད། འཇམ་དབྱངས་རྣམ་གསུམ་ཟེར་བ་དེ་ལ། བླ་མ་འཇམ་པའི་དབྱངས་དེ། རྗེ་རིན་པོ་ཆེ་ལ་དངོས་སུ་མི་དང་མི་ཐུག་པ་ནང་བཞིན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱས་ནས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་སོགས་པ་དུ་གསུངས་ཡོད་རེད། ཡི་དམ་འཇམ་པའི་དབྱངས་དེ་ཡི་དམ་རྡོ་རྗེ་འཇིགས་བྱེད་རེད། སྲུང་མ་འཇམ་པའི་དབྱངས་དེ་དམ་ཅན་ཆོས་རྒྱལ་རེད། གནས་སྟངས་དེ་རེད། ཡིན་པ་ཡིན་ན་ཡང་། ད་ལྟ་འདྲེ་ངན་གཏོར་མ་ཕུལ་ས་གི་འདྲེ་ངན་དེ་གིས། ཨ་ནི་གཅིག་ང་རང་ཚོ་རྩ་དོན་རྩོད་ཡག་གི་ཐོག་ལ། གནོད་སྐྱེལ་ཆོས་རིག་མཐུན་སྒྲིལ་གྱི་ཐོག་ལ་གནོད་སྐྱེལ་བ་ཡིན་ཙང་། ལས་དོན་འདི་བྱས་པ་རེད་མ་གཏོགས་གོང་དུ་ཕྱག་བྲིས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན། འདི་ཆུང་ཆུང་བཟོ་དགོས་ཡག་གི་གནས་སྟངས་ཅིག་མ་རེད། འདི་བཤད་དུས་སྒང་ལ་ཁོ་རང་ཁེ་ཕན་འདྲ་ཅིག་ཡོད་ན་ཟེར་སོང་། ཁེ་ཕན་ཡོད་མ་རེད། སྲོག་ལ་ཉེན་ཁ་ཡོད་རེད། འདིའི་ཐོག་ལ་ཡ་སྐད་ཆ་བཤད་མཁན་མང་པོ་ཅིག་གི་ཚེ་སྲོག་ལ་ཉེན་ཁ་ཡོད་རེད། ཉེས་རྡུང་མང་པོ་བཏང་ཚར་རེད། སང་ཉིན་མར་འགྲོ་དུས་དོལ་རྒྱལ་རྗེས་འབྲང་པ་གིས་ཉེས་རྡུང་བཏང་ཡང་སྲིད་པ་རེད། ཁོ་ཚོ་ཉེས་རྡུང་བཏང་ཡང་ངོ་མ་ཚ་ན་ང་བསད་ཡག་གི་བློ་ཁོག་ཏུ་ཡོད་བསམ་བྱས་སྐད་ཆ་དེ་བཤད་དགོས་པ་རེད། ཡིན་པ་ཡིན་ན་ཡང་དེའི་ཕྱོགས་ལ་བཤད་བྱས་དེའི་ཕྱོགས་ལ་ལངས་བསྡད་ཡ་དེ་ཚོ་ལ་ཁེ་ཕན་ཡོད་རེད་ཟེར་ངས་གོ་མྱོང་། ལྷག་པར་དུ་ཡང་ང་ཚོ་རྩ་དོན་འཐབ་རྩོད་པ་ཅིག་ངོས་ནས་བཤད་པ་ཡིན་ན། ནང་རུལ་པ་ཟེར་ཏེ། དགྲ་བོ་དང་མགོ་བཏགས་ཞུས་བྱས་ནས་ཚུར་ཡ་སོ་སོ་གི་ཨ་ནི་དབུ་ཁྲིད་དང་སོ་སོ་གི་གཞུང་ལ་ཡ་སྒོར་དེ་གཉིས་དེ་ཚོ་ལ་དགྲ་བོ་དང་གཅིག་པ་བརྩི་གི་རེད། དེའི་ཕྱོགས་གཏོགས་དང་བཅས་པ་དགྲ་ལ་བརྩི་དགོས་རེད། དེ་ཡིན་ཙང་དེ་རིང་ང་ཚོས་འདི་ནས་དགྲ་གཉེན་གོ་ལྡོག་སྐད་ཆ་དེ་འདྲ་མང་པོ་བཤད་བསྡད་པ་ཡིན་ན། དེ་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཅིག་དཔེ་ཆ་བཞག་པ་ཡིན་ན། གནད་དོན་དེའི་ཐོག་ལ་ཡང་ཆོས་བརྒྱུད་བསྟན་བདག་བླ་ཆེན་ཡོངས་སུ་རྫོགས་པའི་ཁ་གཅིག་གྲགས་བྱས་ནས་དགག་པ་བརྒྱབ་ཡོད་རེད། ཆོས་ཚོགས་ཐེངས་11པའི་ཐོག་ལ་གྲོས་ཆོད་བཞག་ཡོད་རེད། ག་རེ་རེད། དོལ་རྒྱལ་རྗེས་འབྲང་པ་ནི་སྐྱབས་འགྲོའི་བསླབ་བྱ་དང་འགལ་བའི་བོད་ཀྱི་ཆོས་བརྒྱུད་ཆེན་པོ་གང་ཁོངས་གཏོགས་མེད་གསུངས་ཡོད་རེད། དེ་ཆོས་ཚོགས་ཐེངས་11པའི་གྲོས་ཆོད་རེད། བསྟན་བདག་བླ་ཆེན་རྣམ་པ་ཚོ་དགོངས་པ་གཅིག་དབྱངས་གཅིག་ལ་བཞག་པའི་གྲོས་ཆོད་དེ་རེད། དེ་ཡིན་ཙང་ད་དེ་ལ་ཞིག་ཤ་ཚ་ཚ་གཉིས་གཉིས་གཉིས་འདྲ་བོ་བྱས་ནས་བསྡད་ཡོང་ན། དེ་ང་ཚོ་གཏོར་བཤིག་ལ་འགྲོ་གི་རེད་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད། ཕྱོགས་གཏོགས་དང་བཅས་པ་ལ་མཐའ།